ཧེ་ལོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ welcome back to my channel. གི་ངའི་བརྙན་ཐུང་འདི་ག་རེ་ཞུ་བ་ཡིན་ན། ཡང་དེ་སྔོན་གྱི་བརྙན་ཐུང་དང་འདྲ་བོ་འདྲ་རྐྱང་རེད། དེ་སྔོན་གྱི་བརྙན་ཐུང་འདི་ལ་ནི་ང་ཡང་ལྟད་མོ་ཧིན་དི་གི་Bollywood picture RRR ལྟ་ག་འགྲོ་སོང་། ད་ད་རིང་གི་ལྟད་མོ་འདི་ལ་ཨ་ནི་ང་KGF ལྟ་ག་འགྲོ་ཡ་ཡིན། ཨ་ནི་དེ་ལྟ་གི་དེ་ངས་ཡ་འགྲོ་དུས་དང་ཡ་མ་ཕྱི་ཕྱོགས་ཀྱི་བརྙན་ཐུང་འདི་བཟོས་ནས་ཨ་ནི་ཁྱེད་རྣམ་པ་ཚོ་ལ་ཞུས་ཆོག་ཅེས། ལགས་སོ། ཁ་ཡ་སྐད་ཆ་ཡག་པོ་དྲིས་ར། དེ་ནས་ཡུ་ཊུབ་ནང་མཐོང་སོང་། ཨོ་ཁེ། ང་ཚོ་གེང་། འདི་ཨོ་སི་ཀྲོ་ལི་ཡ་གི་ཐེ་ཊར་དེ་གི་ནི་སའིཌ་བིའུ་དེ་འདྲ་འགྲོ་ཤེར་ད། ཨོ་ཁེ། དེ་མར་ཤོག་མར་ཤོག་ཡ་ད་ང་ཚོ་འདིར་འབྱོར་སོང་། དེ་དེ་ཟས་བཏུང་བའི་ཅིག་ཉོ་རོགས་ར། ནང་ལོགས་ལ་ཟ་དགོས་ར་ཁ་ཤས་ཤིག་གསུམ་དུ་ཁས་ལེན་རེད། ཚང་མ་ངེད་ཀྱི་ཟས་འོ་དེ་ཚང་མ་ཁྱེར་ཏེ། ཡང་ཚོ་ནི་ལ། ལཱསི་ཊའིམ་ང་ཚོ་RRR ལྟ་བ་འགྲོ་ཟིན་པ་པོབ་ཀོན་ཆེ་ཤོས་གོ་མོ་ཡི་ཟ་ས། ད་ད་རེས་ང་ཚོ་གསུམ་ལྔ་ཡིན་པ། གསུམ་ལྔ་མ་ལྔ་ན་ད་ད་ང་ཡ་ཁ་ར་མར་ཤི། KGF. Yes, this thumbnail. ང་ར་ལ་སྤེ་ཤལ་དེ། ད་ང་ཚོ་གེང་སྟོན་གོ། དེ་རིང་ང་ནོར་དོན་འགྲམ་ལས་རང་ཐུག་གིན། མེ་མེ་མེ། བམ་རོ་ཀ་ཏོ་ངེ། ད་ཚང་མ་རེ་ཌི་ཡིན་པས། ཨོ་རེ་ཌི་ཡིན་ད། How many people? Seven, eight. Three, six, seven, eight. Eight. All done. ད་ང་ཚོ་སྦྱིན་བདག་ལ་ཁོ་ཡི་དར་ཐང་རིན་པོ་ཆེ་རེད་ད། ཊི་ཀེཊ་སྦྱིན་བདག་ཁོ་རང་། ཞལ་ལག་སྦྱིན་བདག་ཁོ་རང་། པོབ་ཀོན་སྦྱིན་བདག་ཁོ་རང་། སྦྱིན་བདག་ལ་ thank you. གཡང་འཛོམས། ད་དྲི་བ་ཞིག་ཡོད་དེ་ང་ལ། ཉི་མ་བཱ་ཧུ་བ་ལི་ན་ཀ་ཊ་པ་ནས་བཱ་ཧུ་བ་ལི་ཁོ་ཀིའུ་མ་ར་ལ་གི་ར། ནི་པར་ཊི་ཊུ་ད་ག་འགྲོ་གི་ར་ཡ། ཁོ་ཚང་གི་ཨ་ནི་པར་དེ་ཏེ་ལུ་གུ་གི་ཉོས་དོ། ཏེ་ལུ་གུ་སྐད་དོ་ནི་ཏེ་ལུ་གུ། ནམ་བར་ 8། ད་ཤེས་མ་བཅུག་ཨ། ད་ད་རེས་KGF གོ་ཅི་ཅི་ག་རེ་ཅིག་ལྟ་གོ་པར་ཊི་ཊུ། པར་ཊི་ཊུ་ལ་ཅི་གི་ན་དེ་ནས་ལ། པར་ཊི་ཊུ་ལྟ་གོ་རི་ཛན་གོ་ཅི། པར་ཊི་ཊུ་ད་དུས་ཚོད་གོ་ད་དེ་གོ་རུ་འདྲ་གོ་ཁྱི་པན་ཅི་ཆགས་ཀྱི་གོ་སི་ད་འོ་ད་གོ་རེད། ད་ཨ་དེ་རི་གོ་ཨ་དེ་རི་གོ་སུ་གོ་དེ་པ་རའིམ་མི་ནིས་ཊར་གོ་སུ་ཡིན་ཀྱ་གོ་དེ་ཅི་གི་ན་གོ་འོ་དེ་ད་གོ་དེ། Okay, thank you. ད་འདིར་སི་ཐན་ཚང་མ་འོང་། ཨོ་ད་འདི་འདི་ང་ཚོ་སླེབས། པར་ཊི་ཐི་རི་སླེབས་དང་། ད་རྫོགས་རེད་བསམ་སོང་། ཡང་རྫོགས་མི་འདུག་གོ། ཡང་ནེག་སི་ཊི་ཡར་སྒུག་བསྡད། རྫོགས་ཡ་ཅི་ཡིན་འདུག་ཤོད། ནེག་སི་ཊི་ཡར་སྒུག་དགོས་ན། ཅེབ་ཊར་ཐི་རི་ཟེར། རེད། ཅེབ་ཊར་ག་ཚོད་ག་དུས་སླེབས་སོང་། ཅེབ་ཊར་ཐི་རི། ཐི་རི་འདི་སླེབས་འདུག་ད་ནེག་སི་ཊི་ལོ། Next year again. ལོ་གཅིག་ཚང་མ་སྒུག་ར། ལོ་གཅིག་ཚང་མ་སྒུག་ཡོད། ཡ། པད་མ་ཟེར། དེ། གཞན་པ་ཡོད་ཀྱི་རེད་འདུག་པད་མ་ཟེར། KGF chapter 2 དེ་ག་འདྲ་འདུག་དཔེ་ཡག་པོ། ཨ་ལེ། ཧི་རོ་དེ་ཏིས་རོབ་ཚར་རེད། གུན་ཌ་རོབ་པུ་ར་ཁུ་བཏོན་སོང་། ཨ་ལེ། ཀརྨ་བློ་བཟང་། Chapter 3 ག་དུས་སླེབས་ཡ་རེད། 23། ཡ་ཤི་ཁོ་ར་ཅི་ལ་ཡ། ཡ་ཤི་ཅི་སྐད་ཆ་ཞེ་དྲག་ཤེས་མི་འདུག་ཌའི་ལོག་རྐྱང་རྐྱང་རེད་ཤག་ཌའི་ལོག་རེད་ད། ཡ། ཁོང་ཚོས་སན་ཇེ་དཱཏ་གཟིགས་ག་འདུག་ཡ་ཤི་གཟིགས་ག་འདུག་འདི་ནང་། གཉིས་ཆ་གཟིགས་ག་འདུག་ར་བི་ན་ཊན་ཌན། ནས། Chapter 3 ནང་། མོ་གཟིགས་ག་འདུག Chapter 3 ནང་ར་བི་ན་ཊན་ཌན་ནི་གུན་ཌ་བོ་སུ་དང་། ཡག་པོ་ས་མོ་play in the house། ཚང་མ་ཡག་པོ་སྟོན་ཤག་ཡག་པོ་ཚང་མ་ཡག་པོ་སྟོན། ཝི་ལན་ཡིན་དང་ཚང་མ་ཡག་པོ་སྟོན་ཤག་སི་ཊོ་རི་ལའིན་ཨོ་དེ་ཡིན་ན་འདི་ལ་རྒྱབ་ལོགས་ཀྱི་བེག་མིའུ་ཟིག་དེ་ཏོག་ཤུགས་ཆེ་རེད་སྐྱོན་ཞིག་མ་གཏོགས་གཞན་པ་ཡག་པོ། ཡ། ད་དེ་རིང་KGF chapter 3 ད་ཚ་ཡག་པོ་མ་སྲིད་ཡག་པོ་འདུག KGF chapter 3 དཔེ་མ་སྲིད་ཡག་པོ་འདུག་དེ་མ་ལྟ་ཡིན་ལ་KGF chapter 1 དེ་ལྟ་དགོས་ད། Chapter 1 དེ་མ་ལྟ་ན་ཡང་གཉིས་དེ་ཡང་གཉིས་པ་དེ་ག་རུ་ཌ་ག་འདྲ་ཅིག་ནས་བསད་ཡིན་མེད་ལ་ཡང་chapter 1 དེ་ནས་སྟོན་དགོས་ར། དེ་ཡིན་ནི་ཡིན་གཅིག་མིན་གཅིག་ལྟ་དགོས་འདུག་ཨ་ནི་དེ་ནས་chapter གཉིས་པ་ལྟ་ག་ཞིག་ན་བྲོ་བ་དེ་ལ་ཆེ་བ་འདུག་ཨ་ནི་chapter གསུམ་པ་འདུག་ད་གསུམ་པ་ལས་ཡ་རེད་ཤག་ལ་སི་ད་ཅི་སས་པེན་སི་དེ་ལ་བཞག་གི་འདུག་ཨོ་དེ་འདྲ་རེད་ཤག་ཡ་ཡ་ད་ང་རང་ཚོ་དེ། ང་ཚོ་མི་ཆེ་བ་ཚང་མ་དེ་KGF ལྟ་ག་འགྲོ། སྤུ་གུ་ཆུང་བ་ཚོ་ཡང་ཀིཌ་སི་གི་ལྟད་མོ་ལྟ་ག་འགྲོ་ཡོད་ར། ད་ཁོ་ཚོ་སྒུག་བསྡད་ཡོད། ཁོ་ཚོ་ཚུར་སླེབས་ར་ཨ་ནི་མ་མཉམ་པོ་ལོག་འགྲོ་ཡ་ཡིན། KGF chapter 2 ག་འདྲ་འདུག་ཡག་པོ། ཡག་པོ་འདུག Perfect, super. Chapter 3 ལ་སླེབས་ར། Super, super. Chapter 2 ག་འདྲ་འདུག Chapter 2 ལྟ་བསྡད་ཡོད། སེམས་པ་སྐྱོ་ནས་བསྡད་ཡོད། ཧི་རོ་ནི་དེ་ཤི་ས། ཀརྨ་བློ་བཟང་ན་ས། ང་KGF2 ལས་ལེ་སན་གཅིག་ལབ་བྱུང་ཟེར་རྒྱུ། ག་ཅི་ལབ་སོང་། ཤི་དེ་འགྲོ་རྒྱ་དང་ཁུར་ཡ་ཡོད་རེད། ཉིས་བརྒྱ་ཟེར་དེ་འུ་ཤི་རྒྱ་ཅག་ག་མོ་ཀུ་རི་འགྲོ་ནས་ཟེར་ཡ། ད་ང་ཚོ་གསེར་མང་པོ་བསགས་ཀྱིན་ང་ད་ལ་སི་ང་རང་ཡང་ཁུར་འགྲོ་ཀྱིན། མོ་སྐད་ཆ་ག་རེ་བཤད་ར་འདི་ནང་ལ་མགོ་ཚོས་ཡོད་པ་ཅི་ལ་སུ་མགོ་ཚོས་ཡོད་པ་ཅི་འདི་བ་ལ་ཀོ་མེན་བྱེད་ཡ་ཀོ་མེན། ཨོ་ཀེ་ཡ་ནི། བོད་སྐད་དང་མོ་ཕ་ཡུལ་སྐད་གཉིས་ཀྱི་སྐད་ཆ་བཏང་ཅིག་བརྒྱབ་སོང་བ་འདི་ཅི་ནང་ལ་ཀོ་མེན་ནང་ལ་བྲིས་ཤོག་ལོ། How is movie? How is movie? ཀིཌ་སི་དེ་མུ་བི་ཚར་ཤག་ངག་དབང་། How is the movie? Good. Good. ཡ་ཀ་ལོ་ད་འགྲོ་བ་རེད། རེད་ད་འགྲོ་ཡ་རེད་ད། ཡ། ད་ང་ཚོ་གུ་རུབ་ཚང་མ། ད་ནང་ལ། གུ་རུབ་གཅིག་གུ་རུབ་གཉིས།